ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་རིང་ཕྱི་ཟླ་2པའི་ཚེས་16། ཨ་ནི་ང་ཚོ་ད་ལོ་དགུ་མ་ཟིན་ཙམ་རེད་ད། དགུ་ནང་ལོགས་ལ་རྒྱ་གར་ལ་ད་སླེབས་ནས་རྒྱ་གར་ལ་ཕར་ཐེངས་དང་པོ་འགྲོ་ཡི་ད་ར། འོ་འདི་བརྙན་ཐུང་འགྲོ་བཟོ་ངེས་འགྲོ་བཟོ་ད་བརྙན་ཐུང་ཆུང་ཆུང་ཆུང་མང་པོ་ཆགས་ཡི་ཤག་ར། བརྙན་ཐུང་ལོགས་ཀ་ལོགས་ཀ་ད་ག་འདི་སྔོན་ལ་ཆགས་ག་འདི་རྗེས་ལ་ཆགས་ཧ་གོ་ཡི་མེད་ད་ར། ཨ་ནི་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ནམ་རྒྱུན་དང་གཅིག་པ་བྱས་བྱས། Hope you guys will enjoy this vlog and please look forward to it. ཐུགས་རྗེ་གནང་། ཕ་ལ། ང་ཚོ་ཡོད། ཨ་ཁུ་ཉི་མ་རྒྱལ་ལ་ཞུ་དྲིས། གནམ་ཐང་ལ་ཡོད། ལགས་སོ་ལགས་སོ། ཨ་ཁུ། ལོ། ཨ་མ། ཨ་ལ་ད་བེ་མོ་འདི་ལས་འགྲོ་འདི་ད། ཀྲོང་རུ་འདི་འདི་འདི། ཨོའེ། ཁྱོད་རང་ད་ང་ཨ་དེ་ནི་དུས་ནས་རྒྱ་བར་ཁ་དེ་ནི། ང་ཚོ་ཨེ་མ་ལེ་ཤི་ཡ་ཅིག་ད་ལ། དེ་ཚང་མ་ཡོད་པ་རེད། ཨ་ནི་ང་ཚོ་ཨོབ་ཤན་གཉིས་འདུག་ད་ར། ཨེག་ནུ་ཌལ་སི་དང་མཉམ་དུ་ཕིཤ་ཕི་ལེ་ཡང་མིན་ན་Malaysian chicken curry with jasmine rice རེད་ད་ལ། འོན་ཏེ་ང་ཅི་ཀེན་ཁ་རི་དེ་ལེན་པ། Looks awesome. ཨ་ནི་དེ་ལ་ཌི་ཛར་ཅིག་འདུག་ར། ཁ་ཡོད་ར། And salad འདུག་ཆ། And drinks ང་སི་པ་རའིཊ་ལེན་ཡིན་ར། And ད་དེ་ལ་cheese and crackers འདུག་ད། ཨ་ནི་ར་ཆ། And bread roll. ཨ་ད། དེ་དཔེ་ཏོག་ད་དེ་ཤ་ཤ་སུ་ད། ཨ་ད། ད་སྐད་ཡོད་གོ་ཡིན་ཧ་གོ་སོང་། ང་ཚོ་ཁ་སང་དགོང་དག་ཆུ་ཚོད་ན་ད་ང་ཚོ་མགྲོན་ཁང་ནང་ལོགས་ལ་ཆུ་ཚོད་4པ་ས་སླེབས་ས་ར། འདི་ནས་ཞོགས་ཀས་ང་ཚོ་ང་རང་ཚོ་པར་སོ་ནལ་ལས་ཁང་འདི་ཡོད་འོ་དེ་དེ་བྱས་ད་ཁ་སང་འཁྱམ་ག་འགྲོ་ཡོད་ད་ར། ལམ་ཁ་ལ་ཡོད། གར་ཀིའུ་དེ་ལ་ཊ་རེ་ཕིག་ཡོད་ཀིའུ། པི་པི་པི་ཡོང་གོ་ད་ར། ཊ་རེ་ཕིག་ཡོད་ཉེན་ཁ་ཆེ་ཏོག་ད་ར། ཟིན་ནི་སེམས་པ་ཡང་ཧ་ལས་གཡུག་ནས་ཀྱང་ད་བརྡབ་སོང་ར་བསམ་ར་ཡང་ཀིའུ་ཡོད་དུ་ཡང་འོ་དེ་ད་ད་ད་འགྲོ་དུ་ཡང་ངས་དེ་གི་དེ་གི་ཞུ། ག་ལ་ཡོད་ལ་དུ་དང་པོ། ཨེ། དེ་དོ། ཨ་སེང་གེ་གདོང་པ་ཤར་གྱིན་འདུག་གར་བུད་དུ་བུད་དུ་གར་བུད་དུ་བུད། ཨ་ཚང་མ་ལ་ཁམས་བཟང་། ཚང་མ་ལ་ཁམས་བཟང་། ཨ་ནི་ད་ལྟ་ད་རིང་གནམ་གང་རེད་ཟེར་ར། ཨ་ནི་ང་ཚོ་བེ་ག་ལ་ཁ་ལེ་རེད། ཀོན་སར་འགྲོ་ལ་འདུག་ད་ར། འོ་འདི་ལ་ཆུ་ཚོད་5ལ་འགོ་ཚུགས་ཡོད་ལ་འདུག་ད། ཡ་ཁར་ཕརམ་ཧའུ་སི་ལ་ཌི་ཇེ་ཀརྨ་ཇི་ཀོན་སར་ཆུ་ཚོད་5ནས་ཀོན་སར་རང་ད་མ་ཤ་ཆུ་ཚོད་5ནས་7པ་བར་དུ་འགོར་ཤེ། 7པ་ནས་10པ་བར་དུ་དམ་པོ་ལ་ཡིན་ལ་འདུག་ད། ཨ་ནི་ནི་10པ་ནས་2པ་བར་དུ་ཨ་ནི་པར་ཊི་ནའིཊ་འགྲོ་ཡིན་འགྲོ་ལ་ཤོ། འོ་འདི་འགྲོ་དེ་ད་ར་ཡིན་ནི་མི་ཅི་ཁ་མ་མི་འདུག་ར། ད་ལྟ་ཆུ་ཚོད་ང་ཚོ་ནི་ཆུ་ཚོད་7པ་རེད། ང་ཚོ་ཕེར་ཕརམ་ཧའུ་སི་ལ་ད་ལྟ་སླེབས་མ་སོང་ད་ར། ཡིན་ལི་ར་ཏིང་གི་ཏིང་ཤོ། སྐད་བོར་གོ་ཡོད་འདུག་ད་ཧ་མ་སི་ནས། རྒྱ་བ་ཊའི་མིང་ལ་འདུག་འོ་འདུག་ཡིན། ད་ཡིན་ས་ལ། ཆུ་ཚོད་5སི་ཊར་ཆུ་བོར་ད་ཡ། ད་གི་ཨ་ཇོ་འདི་ལུ་གུ་ར་ཉང་གི་ད་གི། ཁྱད་པ་ཁྱད་པ་ཁྱད་པ། ཆུ་ཚོད་5སི་ཊར་ཆུ་ཚོད་ ངས་ད་ངས་ཨ་འདྲི་མང་པོ་ལྟ་ཉན་ཡོད་མ་རེད་ད་གི་ཅི་མ། ཆུ་ཚོད་ཨ་ཟུར་ད་ད་ད་ཆུ་ཚོད་ཨ་ཟུར་འདུག 7པ་སུམ་པ་སྐར་མ་3། 7པ་སུམ་མེར་ད་ད་འདི་མི་ལེམ་གཙང་མ་སུམ་ཉིན་ཅི་ལེམ། སྐད་འགྲོ་མིན་ད་ད། ད་ཧ་རེད་ད་ད། ད་འདྲི་ཅི་སྟོབས་འདྲི་ཨ་ཟུར་འདི་ནས། བེ་སི་ཊི་ཕེ་རེན་ཌི། བེ་སི་ཊི་ཕེ་རེན་ཌི་རེད་ལ། ཡ་ཟུར་བ་ལས་ཀྱི་ག་རེ། ཕ་ཆི་ཕ་ཆི་རང་ཕ་ཆི། ཧེ། ཡུ་གེ་ལེ་ཆས། ཨེ་ཨེ་ཨེ་ཀེ། དོང་དུ་ར་བར་ཡོང་། ཐོབ་ལས་ཟེར་ར་ཕེ་རི་ཡོང་གི་འདུག་ནམ་མཁའ་འདྲ་ཞིག་ལས་ཚང་མ། ཀྱེ། དེ་ལ་ཚུར་ལ། ཚང་མ་ལོ་ལོ་གསར་བཟང་། ད་རིང་ཕྱི་ཟླ་མ་རེད། བོད་ཟླ་དང་པོའི་ཚེས་1་ཆགས་བསྡད་ཡོད་ར། ང་ཚོ་ལོ་གསར་ཚེས་པ་དང་པོ་ཆགས་བསྡད་ཡོད་ར། ད་ལྟའི་ཆ་ནས་དགོང་དག་ཆུ་ཚོད་12་ཙམ་རེད་ཤག་ཨ་ནི་ང་ཚོ་ད་ལྟ་སེ་ར་སྨད་ལ་ཡོད་ར། སེ་ར་སྨད་ཁ་ཅིག་ད་ལྟ་ལོ་གསར་ཁ་ཅིག་ཚོགས་བྱོས་ར། འོ་འདི་ཆུ་ཚོད་12་ལ་ཚོགས་སྐོར་ལ་ས་ཨ་ཞང་གི། ཨ་ནི་ང་ཚོ་ད་རིང་དངོས་དོན་ཅིག་ཕུལ་དགོས་བསམ་ས། འོ་འདི་སྔོན་ལ་ལངས་མཚན་གྲ་སྒྲིག་བྱེད་བསྡད་ཡོད། ད་ལྟ་ཡའི་ནང་ལོགས་ལི་ར། བི་ཌིའོ་དེ་ཚོ་རྒྱ་ཆུ་ཡོད་མེད་ཧ་གོ་མ་སོང་། རྒྱ་ཆུ་ཡོད་པ་ཡིན་ན་འདི་རྗེས་ལ་བརྙན་ཐུང་ཆུང་ཆུང་ཅིག་བླུག་དགོས་བསམ་སོང་ར། རྒྱ་ཆུ་མེད་པ་ཡིན་ན་ངས་མར་ལེན་འདི་གར་བྱུང་མེད་འགྲོ་འདྲ་ཞིག་ཡིན་ར། འོ་འདི་འདྲ་ཡིན། ཚང་མ་ཐུགས་རྗེ་གནང་། སོང་། ཆུ་ཚོད་12་ཟིན་མི་ཟེར། ཚང་མ་ལ་ལོ་གསར་བཟང་། ཨ་མ་ནེ་མ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཁ་བཟང་ལབ་བསྟན་པ་བཟང་ལབ་ད་སེ་ར་གི་དེ་འགྲོ་སྟངས་ཞུ་གི་ཡོད་ལོ། ཁམས་བཟང་། བསྟན་པ་བཟང་། ཁམས་བཟང་བསྟན་པ་བཟང་། ཅི་ད་བཀྲ་ཤིས་བདེ་ལེགས་ཟེར་ཡ་ད་ཚིག་ཞུ་གི་རེད་འདུག་ཨོ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་མ། ཨ་མ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་པ། ཁ་ཕེ་ནང་ལོགས་ལ་ཚོགས་བསྡད་བསྡད་ར། ཨ་ནི་གྲྭ་ཆུང་ང་གཙང་མ་ཕྱི་ལོགས་བསྡད་ཤི་ཉིན་ཚེ། ད་ང་ཚོ་སྐུ་མཆེད་ཚར་ར་ད་རུམ་ན་ལོག་འགྲོ་ཡིན་ར། ཉང་ལ་སོ་སོ་ཉང་ལོག་འགྲོ་ར། ཨ་ནི་མི་རེ་རེ་ལ་ཚོ་འདི་ག་སི་སི་སི་གི་སྙིང་རྗེ་དྲག་ཞིག་ཅིག་དེ་མ་ཁྱོད་ཁ་ཐམ་མི་འདུག་དེ་ཅིག་གོ་ད། ནད་པ་རེད་ལས་བྱེད་རེད་ཆ་ཚང་བྱེད་དགོས། ཐག་གོ། སྐུ་མཆེད་ལ་དེ་ནད་པ་ལས་བྱེད་གང་ལ་སྤྲད་དགོས། སྐུ་ཡོན་ལ་དེ་ནད་པ་ལས་བྱེད་སྤྲད་མ་རེད། དེ་ནས་ཡོང་མཁན་ཡོང་མཁན་མི་སྤྲད་མ། ད་ང་ཚོ་ད་ལྟ་བོད་རིགས་ཡ་ལ་ཅིག་ཨ་ནི་མཇལ་ཁ་ཞུ་བ་རེད་ལ་ཤ། འོ་འདི་འདྲ་དེ་བླ་མ་གསུམ་མཇལ་ཁ་ཞུ་ཡིན་པ། ཨ་ནི་བོད་རིགས་ཡ་ལ་ཅིག་ཨ་ནི་བླ་མ་ཅིག་ད་ལྟ་མཚམས་ལ་བཞུགས་ཡོད་ར། ད་ང་ཚོ་ད་ལྟ་ཡང་རིན་པོ་ཆེ་དང་བླ་མ་ཨ་ནི་རྒན་མཇལ་བ་ཚང་མ་མཇལ་ཁ་འགྲོ་ཚར་ཡིན་ད་ར། ཨ་ནི་རིན་པོ་ཆེ་དང་བླ་མ་གསུམ་ཡོད། བཞི་དངོས་གནས་བཞི་ཡོད་ལ་ས་ར། གཅིག་ད་ལྟ་མཚམས་ལ་ཡོད་ལ་ས། ཨ་ནི་གསུམ་དེ་མཇལ་ཁ་ཞུས། ད་ད་ལྟ་ང་ཚོ་ག་འགྲོ་ཡོད་ལ་ན། ཨ་ནི་སེ་ར་སྨད་སེ་ར་བྱེས་ཨ་ནི་སེ་ར་བླ་སྤྱི་དེ་ཚོ་ང་ཚོའི་དགོན་པ་དེ་ཚོ་ལ་འགྲོ་ཡོད་ད་ར། འོ་འདི་མཇལ་ཁ་ཞུ་བ་འགྲོ་ཡིན་པ། ཨ་ནི་ནམ་རྒྱུན་དང་གཅིག་པ་ཞིག་བྱས་སྟོན་གྱི་སྟོན་གྱི་ཞིག་ད་ང་ཚོ་ད་སེ་ར་བླ་སྤྱི་ལ་སླེབས་ད་ར། ཁྱེད་ཚོ་ཁ་ཅིག་ལ་འགྲམ་ལ་ཨོ་ཊོ་དང་ནེ་ཡོང་དུས་ད་འོ་ནི་སེ་ར་བླ་སྤྱི་དེ་རེད་ལ། ད་ང་ཚོ་སེ་ར་བླ་སྤྱི་ནང་ལོགས་ལ་འདྲ་འགྲོ་དུས་ཡོད། བོད་ཡིག་ཀློག་ད། ཕྱག་རྡོར་ལ་ཤིང་གི་སེར་བྱེས་མཁས་སྙན་གྲྭ་ཚང་། ད་ང་ཚོ་ད་ལྟ་སེ་ར་བྱེས་ལ་སླེབས་ཡོད་ར། སེ་ར་བྱེས་དགོན་པ་ལ། ཞག་ཞག་ལས། ཨོ། འདི་ང་ཚོ་རོགས་པ། AK ཨ་རོ་ཁུཤ། རྣམ་འགྱུར་རྣམ་འགྱུར། ཨ་ནི་འདི་ཡ་15་མཆོད་པ་བ་ཅིག་རེད་ལ་ཟེར། ཨ་ནི་ཚེས་15་ལ་དེ་མ་ཕྱི་ལོགས་ལ་སྟོན་གྱི་རེད་ལ་ཟེར། ད་ལྟ་གང་ཚ་ཚ་རྒྱུ་རེད་ད། ཨ་ནི་འོན་ཏེ་ད་ལྟ་བཟོས་བཟོས་ད་ཀོན་ཊི་ནིའུ་བྱས་ནས་བཟོས་དེ་རེད་ལ་ཟེར། ཀྱེ་ཉི་མ་ནུ་གཅིག་ལ་ད་ད། ག་རེ་ལབ་པ་ད་དེ་མ་ནས་སེ་ར་སྨད་འགྲོ་ད་ལོ་གསར་ཚེས་པ་1་ལ། སེ་ར་སྨད་ལ་འགྲོ་རེད། ང་ཚོ་སེ་ར་བྱེས། ཨ་ནི་སེ་ར། སེ་ར་བྱེས་ར་ད་ད་ངས་སེ་ར་བླ་སྤྱིར་འགྲོ་ར། སེ་ར་བླ་སྤྱིར་འགྲོ་ས་ར། ད་སེ་ར་སྨད་འདུག་ཤོན་ཆེ་འགྲོ་རེད་ད། སེ་ར་སྨད་ལ་འགྲོ་རེད། ང་ཚོ་ད་སེ་ར་སྨད་དགོན་པ་ལ་མ་འགྲོ་དེ། ཨ་ནི་ང་ཚོ་ཁམས་ཟས་ཀྱི་ལོ་གསར་ཁ་ལག་ཡོད། ཨ་ལུ་དང་ཤ་རེད་ད། ཕག་ཤ་རེད་འདུག་ར། འདི་བྱ་ཤ་ཡིན་ས། འདི་བིན་བྱ་ཤ་རེད། ཕག་ཤ་ཡོད་མང་པོ་དོན་དོན་ངས་རྒྱག་རྩལ་ལེན་མེད་ད། ཁོང་ཚོ་ལེན་རྒྱུ་གཞན་པ་འདི་ད་ད་ཕ་རི་ཤ་ད་རེད། ང་ཚོ་པ་རི་ཁ་ལག་རེད་འདི་ཁྲ་རྒྱལ། Let's go! All eyes on me. I don't know my people speak. I can tell 100 days on my face. I could call out 100 names. Kiss and say, but keep weird, I get your hands up. Gotta get anything, it's I'ma get your hands up. You got your money tight. You got your limit light. Get your line, mama, but we gon' ball for the night. ཚང་མ་ལོག་ཐུག་ཅིག་དང་། Yeah. You know, སེམས་པ་སྐྱིད་པོ་མེད་འདུག་ད་ལྟ། Oh, oh. All we need is little bit of love. Yeah. བརྩེ་བ་འདི་དགོས་འདུག་བརྩེ་བ། Happy ལོ་གསར། Okay. Let's go, let's go. Make some noise. D-Town, shout out D, shout out Belcom, shout out Southside, everything, bro. That's a town called the town, chip, chip. ཟླ་བའི་ཁ་མའི་འོག་ལ་ཁུ་སིམ་སིམ། ཡང་བསྐྱར་སླར་ཡང་ཚང་མ་ལོ་Happy Losar ཨ་ནི་ཁྱུ་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་དེ་རིང་ང་ཚོ་ཨ་ལས་དེ་རིང་ལོ་གསར་ཚེས་པ་2་ཆགས་ཡོད། གཉིས་པ་ཆགས་ཡོད་ལ། རེད། ཞོགས་ཀས་ཆུ་ཚོད་8་པ་ལ་ལངས། ཞོགས་ཀས་ཞོགས་ཇ་འདི་ཚོ་ཟ། ཨ་ནི་ད་ལྟ་ག་པར་ལ་འགྲོ་ཡོད། ད་ལྟ་ང་ཚོ་དགོན་པ་མཇལ་བར་འགྲོ་ཡོད། རྣམ་རྒྱལ་གླིང་དགོན་པ་དང་བཀྲ་ཤིས་ལྷུན་པོ་དགོན་པ། བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་དགོན་པ། འོ་འདི་མཇལ་ཁ་ཞུ་བ་འགྲོ་དེ་ཡོད་ཟེར། ཨ་ནི་དེ་ལི་རེ་སྟོན་གྱི་འདུག་ཤོག་ར། Let's go. ཁ་ཅིག་གུ་རུ་རིན་པོ་ཆེ་ཕོ་བྲང་། ཕོ་བྲང་ནང་ཚེ་ལས་ཡོད་ལ་དེར་ཁ་ལི་ཁ་བོ་ཡོད་ལ་བ་དང་། དེ་གསུང་ཆོས་དང་འདྲ་མི་འདྲ་མང་པོ། ཕོ་བྲང་ནང་ཚེ་ལས་ར། མི་གཞན་པ་འདྲ་དང་འདྲ་ཡོང་ཐུབ་མ་རེད་ལ་བ་དང་། དེ་འདྲ་གྲོང་ཁྱེར་ཡོད་རེད། དེ་ཚོ་དཔེ་ཟ་གུ་རོ་ཁ་བོ་ཡོད་ལ། གུ་རུ་རིན་པོ་ཆེ་ཕོ་བྲང་འགྲོ་སའི་ལམ་ཁ་ལ་ཡོད་ར། ཨ་ནི་འདི་ལས་སླ་དཀའ་ངལ་དཔེ་མང་པོ་ཡོད་རེད། ཨ་ནི་ཨ་ཞང་གི་ལས་ར། ལས་སླ་འགྲོ་ཐུབ་ཡ་འདོད་མ་རེད་ལ་ཤོ་ར། ཨ་ནི་རི་དང་ཨ་ནི་མང་པོ་ཡོད་ཆེ། ཨ་ནི་འདི་དུས་ད་འདི་མང་པོ་དང་། भैया, ये रोलर कोस्टर जैसा है। रोलर कोस्टर जैसा है। ད་ང་ཚོ་ད་ལྟ་ཡ་བཀྲ་ཤིས་ལྷུན་པོ་དགོན་པ་ལ། ད་ང་ཚོ་ཁ་སང་བཀྲ་ཤིས་ལྷུན་པོ་དགོན་པ་ལ་གནམ་གང་ནས་ཅི་གནམ་གང་མ་ནས་ག་རེ་29་ལ་ཚོགས་ཁོ་ཚོ་དེ་འཆམ་འཆམ་ས་འཆམ་འཆམ་དེ་ལེན་པ་རེད། ད་རིང་དགོན་ནས་ཡག་པོ་ཕྱིན་སྐོར་ར་གང་ཚ་ཡག་པོ་ཕྱིན་རྒྱག་སོང་ཟེར་བ་ནས་དགོན་ནས་ལེན་ཡ། ད་ཡི་དེ་ག་རེ། ག་རེ། བཀྲ་ཤིས་ལྷུན་པོ་དགོན་པ། དེ་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ཧ་གོ་སོང་། དེ་ནི་གཉིས་ལ་ར། དེ་ནི་དུད་འགྲོ་ར། དེ་ནི་ཡི་དྭགས་རེད། དེ་སྒང་དེ་མི་རེད། དེ་ནི་ལྷ་མ་ཡིན། དེ་ལྷ་རེད། ལྷ་དང་ལྷ་མ་ཡིན་གཉིས་པོ་དེ་རྩོད་པ་ཐུག་སྟེ། རྩོད་པ་ག་རེ་ཐུག་རེད་ཟེར་ན། ལྷ་མ་ཡིན་གྱི་ཤིང་སྡོང་ཅིག་བཙུགས་རེད། ལྷ་མ་ཡིན་གྱི་དེ་ཤིང་སྡོང་བཙུགས་འདུག་ཨ། ཤིང་སྡོང་སྡོང་པོ་གི་རྩ་བ་དེ་ཁོ་ཚོ་ན་ལྷ་མ་ཡིན་ག་ལྷ་མ་ཡིན་གྱི་བཙུགས་འོང་དུས་ཤིང་སྡོང་དེ་ཡར་ཆེ་དྲགས་ན་དཔག་བསམ་ལྗོན་ཤིང་ལ་ལྷ་ནང་ལ་ལས་མགོ་ཡན་ལག་གང་ག་ཡལ་ག་ཁོ་ཚོ་ཟ་གོ་ར། འབྲས་བུ་གང་ཁོ་ཚོ་ཟ་གོ་ལྷ་གི་ཟ་དུས་ད་ལྷ་མ་ཡིན་དེ་ཚོ་རླུང་ལངས་ཏེ་ཤིང་སྡོང་རྩ་བ་འདྲ་གོ་ར། ཡིན་ན་དེ་ཤིང་སྡོང་དང་རྩ་ཐུག་མི་འདུག་ཨེ་འདྲ་བ་གཏུག་བཞག་དུས་ཡང་ཚེ་ལྟ་རེ་ཚེ་ལས་དུས་ཤིང་དེ་ཚོས་ཟོས་མི་འདུག་འབྲས་བུ་ཡིན་ན་འབྲས་བུ་གཅིག་གཅིག་བཀོག་བཞག་དུས་གཅིག་ཟ་བ་ལས་མི་འདུག་དཔག་བསམ་ལྗོན་ཤིང་ཟེར། ནོར་བུ་རེད། ནོར་བུ་ཉེ། དེ་ང་ཚོ་ཟམ་པ། དེ་དགོན་པ་ཟེར། ཟམ་པ་ལ་འོང་འདི་ཚོང་ཁང་གཅིག་དེ་ཅ་ལག་གཅིག་ཆོ་ལོ་ཡོད་རྒྱུ་ཅན་དེ་ཟམ་པ་ནང་ལ་ཆོ་ལོ་འགྲོ་གི་འདུག་དེ་ཚོའི་དགོན་པ་ལ། དགོན་པ་གི་ཁྲི་སྒོ་ང་ཚོ་ད་ག་ས་ག་གསང་ཡུམ་འདྲ་མ་རེད་ཁུར་ནས་ཟམ་པ་དེ་ལྷོད་ལྷོད་བཞག་གོ་དེ་ཟམ་པ་གི་མཚོན་བྱེད་དེ་ང་ཚོ་མི་གི་ཟམ་པ་ཤོར་འགྲོ་གི་འདུག་ད་ལྕགས་ཀྱུ་ཟེར་ཡ་དེ་དེ་ངོས་ནས་བྱས་ན་དྲན་པ་དྲན་པ། དྲན་པ་ཡག་པོ་བྱས་འོ་དེ་བྱས་ནས་ཡོང་གི་མ་རེད་ན་དེ་བྱས་ནས་འདུན་པ་ཡོང་གི་མ་རེད་ཟམ་པ་ཚོས་བཀུག་ས། ཟམ་པ་དེ་ང་ཚོ་མི་ཁ་ཁ་རེད་ད། ང་ཚོ་ད་ལྟ་ཟམ་པ་བཟོ་ཡ་དེ་ད་མི་གཅིག་པ་ཡི་དྲན་གི་ད་མ་རེད། བསམ་པ་ཟེར་ཡ་མང་ཆེ་ལག་པ་ཟེར་ན་ཆ་ཤས་ཅིག་མི་ཟེར་འོ་ཟེར། འོ་ཟེར། ཨ་ནི་བལྟས་ཏེ་སྒོམ་རྒྱག་སྒོམ་རྒྱག་སྒོམ་དང་པོ་ཡ་དེ་དང་པོ་དེ་འདྲ་ཤོག་འདུག་གཉིས་པ་ལས་དུ་ཡ་ཐག་ཆོད་ཡ་དེ་ལེན་དགོས། དགོས་པ་འདི་ཏིང་ངེ་འཛིན་དམའ་པོ་ཆགས་འདུག་ཁོ་ལ་གནོད་བྱེད་དགོས་རོ། དྲན་པ་གི་ཏིང་ངེ་འཛིན་བསམ་ཡུལ་དང་དྲན་པ་ལྕགས་ཀྱུ་ཞུ་འགྲོ་ཞུ་འགྲོ་ཅིག་ཁོ་ཞིག་དགོས། དྲན་པ་བསམ་ཡུལ་བཏང་དགོས། ཨོ་ང་ད་ག་འགྲོ། ང་ག་ཅིག་སྐད་པའི་ཅིག་རླུང་འདྲ་ཡོང་སོང་ན། ཡ་ངའི་མི་འདིར་ག་རེ་བྱེད་དགོས་ག་ཞིག་ན་རླུང་ལངས་ང་། ཁོ་ལ་རླུང་གང་ལངས་རྒྱུ་མཚན་ག་རེ་ཡོད་སང་དེ་འདྲ་བསམ་ཡུལ་བཏང་ངེས་ད་ཅིག་ད་གལ་སྲིད་འདོད་ཆགས་བྱུང་ག་ཅིག་འདི་འདྲའི་ཁོ་ལ་ང་ཁོ་མཉམ་དུ་ག་ཅིག་འགྲོ་དགོས། རྒྱུ་མཚན་ག་རེ་ཡོད་ཁོ་ལ་འགྲོ་རག་ཡ་ག་རེ་ཡོད། སོང་དེ་རུ་བསམ་ཡུལ་བཏང་བཏང་བཏང་བྱས་ནས་ཡ་ཡ་འགྲོ་སྒོམ་བྱས་དེ་ནས་ཡ་ཡ་འགྲོ་དེ་དེ་དེ་ནས་གླང་ཤེས་བསམ་པ་དེ་དེ་ཁོ་དེ་ཐར་པ་བཏང་ཚར་ན། སོ་སོ་སེམས་སོ་སོ་གི་ཟིན་ཐུབ་རེད་དེ་བྱས་སྒོམ་གཉིས་པ་ལས། དེ་ནས་མ་དེ་དེ་སྦྱང་དེ་དེ་ལས་དང་ནི་དགོས་པ་དེ་མ་མ་ལྟ་གི་དང་ད་གཞི་ནས་མི་དེ་ལས་དེ་ཞེད་སྣང་གི་སོང་རེད། མི་དེ་ལ་ལྟོས་ལ་དང་པོ་མི་ལ་ཅིག་ལྟོས་མ་ལ་རེད། ཁོ་གཉིས་ཁོ་རང་གཉིས་ཀྱི་ཅང་ཅང་མི་དེ་དེ་སྐོར་འགྲོ་དགོས་ཁེལ་དང་། དེ་སྒོམ་རྒྱག་དང་སྒོམ་རྒྱག་དང་། སྒོམ་རྒྱག་དང་བོད་ལ་བསམ་པ་བརྟན་པོ་ཆགས་དང་། ཨོ་རེད་ནི་ཡ་ཡ། ཞི་གནས་དང་པོ་གཉིས་པ་ལ་སོགས་པ། ཨ་ནི་ཨེ་རེ་ལས་དུས་དེ་ནས་མི་འདུག་ཨ། ད་དེ་སྒོམ་ཡ་དེ་ཡ་དེ་བྱས་ཏེ་སྒོམ་གསུམ་པ་ཟེར་ནས་ལས་དུས་བསམ་པ་ཉུང་དུ་ཞིག་ལས་དགོས་ཟེར། ཆོས་ལོག་ལ་མ་བཏང་ན་ཉུང་དུ་ཞིག་ལས། རི་བོང་ཅིག་ལས་དགོས། བྱིང་བ་ཚོས་ཉུང་དུ་ཚོས། ཉུང་ཚོས། ང་ཚོ་ལ་མ་ཉུང་བ་ཅིག་བསམ་པ་བསམ་ཡུལ་བཏང་མ་ཐུབ་མ་ཉུང་བ་ཅིག་དང་ཨ་ནི་ཆོས་ལོག་འགྲོ་ནས་འགྲོ་ཡ་དེ་གཉིས་ཀྱི་ཕུང་པོ་རེད། ཡ་དེ་ལས་དེ་པའི་བྱིང་བ་ལས་བྱིང་བ་རི་བོང་ཞིག་ལས་འདུག་ཨ་ནི་ཡ་དེ་ཡ་སྒོམ་གཉིས་པ་དེ་རྒྱབ་གསུམ་པ་ཞིག་དེ་ལས་འོང་དུས་ཨ་ནི་རི་བོང་དེ་དེ་དེ་ལྷོད་ལྷོད་ཆགས་ཡང་བསམ་པ་དེ་དེ་གྲུང་པོ་ཆགས་འགྲོ་ཆོག་ཨ་ནི་ཡ་ཡ་ཡ་ལས་འདུག་ད་ད་ལས་དེ་དེ་ད་དགོས་པ་གི་ཤོར་ཚར་སོང་། ཨོ་དགོས་པ་གི་ད་ག་ས་ག་ལ་འགྲོ་ས་ཆ་ག་ས་ག་ལ་འགྲོ་ཡོད་ལ་དེ་ཨ་ནི་འགྲོ་དགོས་མ་རེད་ཁོས། ཏག་ཏག་བསམ་པ་ནང་ལ་བསྡད་ཐུབ་དུས་དེ་དགོས་པ་ཆོས་ལོག་ལོས་སོང་། ཆོས་ལོག་ལོས་སོང་དགོས་པ་ཕྲ་མོ་ལས་དང་ཨ་ནི་དེ་ལ་ནི་ཡག་དེ་ལས་བྱིང་བ་མི་ཟེར་བ་བྱིང་བ་བརླག་འགྲོ་དེ་ནི། རེད་ལ་འདྲ་དེ་དེ་ད་དགོས་པ་ལྷག་འགྲོ་དེ། ཨ་ནི་དེ་ནས་འདི་བྱིང་བ་ཕྲ་མོ་ལ་ར་ནི་ཡག་འདི་ཨ་ནི་བསམ་པ་ག་ཚོད་སོ་སོ་རེད། བསམ་པ་ག་ཚོད་སོ་སོ་ཡོད་དུས་ཆོས་ལ་ག་ཚོད་ཀུ་ཀུ་ཆགས་དགོས་འདུག་ཆོས་ག་ཚོད་བྱས་ན་དཀའ་ལས་ཆགས་མེད། དྲན་པ་དེ་ན་ལ་ལ་ལོ་ཤས་སྔ་མ་ཟིན་གྱི་འདུག་དང་པོ་དྲན་པ་ལ་ལ་དེ་དེ་དེ་འགྲོ་ཡ་ནི་ལོ་ དྲན་པ་ལ་ཡོད་མ་རེད། དེ་ལ་དགོས་པ་ལ། དགོས་པ། དགོས་པ་ལ་ནི་འདོད་ཆགས་གོ་ཁོང་འདོད་ཆགས་གོ། དེ་ནི་ལོ་ཤས་སྔ་མ་ཟིན་ དེ་མོ་དེ་ནི་འགྲོ་དགོས་ར་དེ་ནི་ཅ་ལག་ཡག་པོ་ཡོད་ར་དང་དེ་ལུང་པ་དེ་ཡུལ་ལྗོངས་ཡག་པོ་ཡོད་ར་དང་ཆགས་ཞེན་ཞིག་འདུག་ཨ་ཆགས་ཞེན་དེ་ཕུད་དགོས། འོན་ཏེ་ནི་ཡང་འགྲོ་དོན་ནི་གྲྭ་པ་དེ་མི་དེ་གི་གྲྭ་པ་དེ་མི་དེ་ལ་ད་བསམ་པ་ལ་ག་ཚོད་བྱས་ཀྱི་དབང་བསྒྱུར་ཚར་ད་ཁོ། ཁོ་རང་ངོས་ལ་སླེབས་པ། དེ་ནས་སྒང་ལ་སླེབས་ནས་རྦད་དེ་གཞན་དུ་བེད་སྤྱོད་གཏོང་ཡང་བསམ་པ། བསམ་པ་ལ་སོ་སོ་བེད་སྤྱོད་གཏོང་དེ་ནས་ཞི་གནས་ལྷག་མཐོང་དེ་འདྲ་ཡོད་འགྲོ་ཡོད། དེ་ཚོ་སྒོམ་རྒྱག་གི་སྐད་ཆ་རེད། ཧ་གོ། དེ་ཚོ་ཡོད། འོར་བོར། འགྲོ། ད་ང་ཚོ་ད་རིང་ད་ཡོད། དེ་ཤོད། ཁ་ཆེ། ད་རིང་ལོ་གསར་ཚེས་པ་གསུམ་པ། ཨ་ནི་ད་ཡོད་ཧོ་ལེ། ཧོན་སུར་རབ་རྒྱས་གླིང་ལ། ཨ་ནི་འགྱུར་མེད་དགོན་པ། འགྱུར་མེད་དགོན་པ་ཅིག་ཨ་ཞོག་ལེན་པ། ཨ་ནི་ང་ཚོ་ཨ་ཞང་འདི་ཁ་ཅིག་སེ་ར་མེད་ཅིག་དགེ་བཤེས་ལ་ར། ཨ་ནི་གཞན་པ་འདི་ད་ལྟ་འགྱུར་མེད་ཁ་ཅིག་ཆགས་པ་རེད་ར། འོན་ཏེ་དེ་ལ་སླེབས་ཡོད། ད་རིང་ལོ་གསར་ཚེས་པ་གསུམ་པ། ཨ་ནི་ང་ཚོ་ད་ལྟ་ཧོན་སུར་རབ་རྒྱས་གླིང་། སའུ་སའིཌ་ཁ་ཤས། ཨ་ནི་ཡིན་ནའི་འོན་ཏེ་ལ་ད་ལྟ་འགྱུར་མེད་དགོན་པ་ལ་སླེབས་ཡོད། ཨ་ནི་ང་ཚོ་ཨ་ཞང་གཅིག་ཨ་ནི་འགྱུར་མེད་ཀྱི་སྔགས་རམས་པ་ར། འོན་ཏེ་ཡ་ཅིག་ང་ཚོ་དགོན་པ་མཇལ་ཁ་རུ་ཞུ་བ་སླེབས་བཞིན་པ། ནང་ལ་བི་ཌིའོ་སྟོན་གྱི་སྟོན་གྱི་ཞུ། Let's go. ད་རྗེ་རིན་པོ་ཆེ་པོ་ཏི་18། 18་ནང་སྔགས་མང་ཤོས། རྒྱ་རིན་པོ་ཆེ་དེ་ལ་ད་དེ་ན་རྗེ་རིན་པོ་ཆེ་ང་ཡི་ཕལ་ཆེ་བ་ཡིན་ཟེར། ཕལ་ཆེ་བ་དེ་ཕལ་ཆེ་བ་རེད་དེ་ཁོ་ག་རེ་ཟེར། རྗེ་རིན་པོ་ཆེ་དེ་ནི་རྟོགས་པ་ཆེན་པོ་ཡིན་ད་དེ་རེད། དེ་ལ་གཅིག་པ་ཡིན་ཟེར་བྱང་ཆུབ་སེམས་དཔའ་དེ་རེད། ཕལ་ཆེ་བ་ཡིན་ཟེར་ད་དེ་རེད། སྤོབས་པ་ཅན་གྱི་འདུག་ལ་ཡོད་རེད། ཡག་པོ་ཞིག་ཡག་པོ་ཞིག་སྐར་མ་གཅིག་དགོས་སྐར་མ་གཅིག་དང་པོ་སྟོན་དང་ཅི། མཚན་ཉམས་ཡོང་གོ་ཅི་དེ་མཐོང་རྒྱུ་མེད་ད་ར་བ་དེ་ད་སེམས་རྒྱག་གི་རེད། ད་ག་འདྲ་ཞིག་རྒྱག་ད། ད་གོ་རེད་ད་ང་མཚན་ཉམས་ཡིན་མ་འདུག་དེ་ཡར་བླུགས་ལ་ས། ཐ་ དང་པོ་ཡ་བླུགས། ཆི་མོར་དེ་སེ། ག་འདི་བླུགས། ད་ང་ཚོ་ད་རིང་ང་ཅི་དགོན་པ་ལ་ཡོད་པའི་མཆོད་རྟེན་གཉིས་པ་དེ་སླེབས་དུས་རྫོང་དཀར་མཆོད་རྟེན་ལ་ནི་ཡ། འོན་ཏེ་ལ་ཨ་ནི་ང་ཚོ་ནང་ལ་མཇལ་ཁ་ཞུ་བ་འགྲོ་བསམ་ས། ཨ་ནི་ད་གིན་དངོས་དེ་འགྲོ་ས་ཡིན་པ། ད་ལྟ་རྒྱུ་མའི་དགོན་པ་འགྲོ་ར། རྫོང་དཀར་མཆོད་རྟེན་དེ་སླེབས་དུས་ཡོད། ད་ང་ཚོ་ཡང་རྫོང་དཀར་མཆོད་རྟེན་ནས་ནང་ལོགས་མཇལ་ཁ་ཚང་མ་ཞུས་དེ་ར། དེ་ད་ལྟ་བོད་ཀྱི་མཛད་རྣམ་12་འདུག་ཨ་ནི་བོད་ནས་ཁྱེར་ཡོང་བའི་སྐུ་འདྲ་ཡོད། རྙིང་པ་འདི་འདུག་ར། ཨ་ནི་ཚང་མ་མཇལ་ཁ་ཡག་པོ་ཞུས། ད་ཡིན་ན་ཡང་ནང་ལོགས་ལ་བི་ཌིའོ་མང་པོ་རྒྱག་ཆོག་མི་འདུག་ཡ། ཨ་འདི་བི་ཌིའོ་རྒྱག་པ། ཨ་ནི་སྐུ་འདྲ་རྙིང་པ་འདི། ང་རྗེ་གསུམ་འདི་རྗེ་རིན་པོ་ཆེ། རྗེ་རྒྱལ་ཚབ་རྗེ་མ་ལ། ཨ་ནི་མཁས་གྲུབ་རྗེ། འདི་བཞི་ནི་འགྲིག་གོ་ར། གཞན་པ་ང་ཚོ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་དེ་སྐུ་འདི་རྟག་པ་དཀྱིལ་མ་ལ་བཞེངས་ཡ་དེ་གལ་ཆེ་ཤོས་དེ་ར། ང་ཚོ་ནང་པ་གི་ཆོས་བསྟན་མཁན་གྱི་སྐུ། ནང་པ་གི་ཆོས་བསྟན་མཁན་གྱི་སྐུ་དེ་རེད། ཨ་ནི་ང་ཚོ་བླ་མ་དང་ལྷ་ལབ་དུས། ང་ཚོ་སྔོན་མ་དུས་ཚོད་ཅིག་ལ་བླ་མ་དེ་རྩ་ཆེ་ཟེར། ལྷ་དེ་རྩ་ཆུང་བ་བརྩི་དུས་འདི་ནོར་བསྡད་ར། ལྷ་མ་རེད། སངས་རྒྱས། སངས་རྒྱས་དགོངས་དག་སངས་རྒྱས། བླ་མ་དང་སངས་རྒྱས་དེ་དུས་ཚོད་ཅིག་ལ་བླ་མ་རྩ་ཆེ་ཟེར། སངས་རྒྱས་རྩ་ཆུང་བ་བརྩི་དུས་འོ་དེ་ནོར་བསྡད་ར། ཨ་ནི་གོང་ས་མཆོག་ཡིས་ཨ་ནི་ང་ཚོ་ལ་བཀའ་སློབ་གསུང་ཡ། རྒྱ་གར་ལ་སླེབས་ནས་མི་ཚེ་བཀའ་སློབ་གནང་ནས་ནི་དགོན་པ་གང་ག་ལ། སངས་རྒྱས་དེ་སྐུ་དེ་དཀྱིལ་མ་ལ་བཞེངས་ཡ་དེ་བྱས། ཨ་ནི་གཞན་པ་དེ་ཚོ་སྐུ་དེ་ཚོ་ནི་ཟུར་ལ་བཞེངས་ཡ་དེ་ཚོ་ཡ། ཨ་ནི་པཎ་གྲུབ་བཅུ་བདུན་ཟེར་ནས་ཐོས་པ་དེ་ཚོ་གི་སངས་རྒྱས་རིན་པོ་ཆེ་ར། དེ་འདྲ་རེད་ཤི་དུ་ཁྱེད་རང་རང་རང་རེད། ང་དང་ཡིན་ཁོ་ཤི་དུ་ཆི། རྙོག་དྲ་ཆོ་མེད་ཀྱི་སྐད་ངན་ཞིག་ད་ཆི། ང་ཚོ་ཧ་ལས་དང་པོ། ཀིམ་ཉ། ཀིམ་ཉ་སོང་། གར་ད་དེ། ཉ་རེད་ར་མི་ཉ་རེད། ཨ་ཅེ་དྲག་ཤོས་ཡུ་བ། གོ་དེ་ཉ་ད་ཅི་ཁ་ར། སེལཕ་སར་ཝིས་པགས་པ་ཆེ་ལ། ཉ་གོ་ར་ཁ་ཅིག་ཉ་གྲོ་ཡ། ཉ་གྲོ་ཡ། ཤོ། ཨ་ནི་ཡོད་དོ། ཏིག་ཤི་གེ་སྟ། ཤར་གོ་དེ་ག་རེ་ནོ་པིག་ཅར།